ཟེར་ད་ནི་འདི་བཞག་པ་རེད། ཚང་མར་འབུལ་བཞག་འདི་ལ། འདི་ཨམ་ཅོག་ན་སྐད་ཆ་བཤད་དང་། ཨ་ཕའི་ཞིག་ད་ཉང་ས་ཞིག་ད་ཉང་། ད་ཡེ་ཤེས་ག་ཡེ་ཤེས་ལ། ཡེ་ཤེས་པ། ཨེ་མ་ཅི་ཨེ་མ་ཅི་ཨ་མ། བེ་བི་ངུ། ད་ཚང་མར་འབུལ་ཞེས། རེད་པ་ཚིག་ཆུང་ཐོག་ཅིག་རེད། ཨ་མ་ལ། ཨ་མ་ལ། མ་མ་ལ། ད་གོ། ཨར་གྱི་འདི་ལ། ག་རེ།